ཉིན་གུང་རྒྱབ་ལ་ཡ་ཨ་ནི་ང་ཚོ་ཝེ་ཤ་ལི་ཡུལ་ཡངས་པ་ཅན་ལ་ཡ་འབྱོར་སོང་། ཨ་ནི་གནས་དེ་ལ་ཡ་ཨ་ནི་མཇལ་ཡ་གཙོ་བོ་ཨ་ནི་ང་ཚོ་དེ་ནས་ཡར་འགྲོ་བྱས་སི་ཏ་ཡ། དེ་ལ་ཡ་སངས་རྒྱས་སྐུ་འདྲ་ཞིག་དང་ཨ་ནི་དེ་སྟེང་ཅིག་བཞེངས་འདུག་ཨ། དེ་ནས་ཡར་འགྲོ་བ་ཡིན་ན་ཕ་གི་སྒང་ལ་ཡ་གུར་ཕུབ་པའི་གི་ལྕགས་ཀྱི་གུར་ཕུབ་པའི་གི་ཨ་ནི་ནང་ལོགས་ལ་ཡ་དེ་སྤྱིར་བཏང་ལྡུམ་ར་འདྲ་བོ་ཅིག་རེད་ཤག་མི་སུ་འགྲོ་ནའི་འགྲིག་གི་འདུག་འདི་གཡས་གཡོན་གྱི་མི་དེ་ཚོ་དེ་ལ་ཡ་སྤྲོ་འཆམ་དང་མཉམ་དུ་དུས་ཚོད་ལྷོད་ལྷོད་བྱེད་ག་དེ་ཡོང་གི་ཡོད་ས་རེད། གཟིགས་དང་དེ་གནས་མཇལ་བ་ཡ་འདུག་ང་ཚོ་དེའི་ནང་ལོགས་ལ་ཡ་ག་རེ་འདུག་ཟེར་ཞེས་ལྟ་གིན་ད། ད་གཟིགས་ཤོག་ཨ། དེ་ལ་ཡ་མཆོད་རྟེན་གྱི་ལྷག་མ་ཞིག་འདུག་མཆོད་རྟེན་དེའི་ཐོག་ལ་ཡ་ཅིག་ངས་བཤད་པ་ཡིན་ན། མཆོད་རྟེན་དེ་ཆ་མཚོན་པ་ཡིན་ན་དེའི་ནང་ལོགས་ལ་ཡ་སངས་རྒྱས་ཀྱི་རིང་བསྲེལ་ཡོད་རེད་ཟེར་ཞེས་ཞུ་གི་འདུག་ཨ་ནི་སངས་རྒྱས་ཀྱི་སྐུ་འབུམ་མེ་མཆོད་ཕུལ་བ་དང་ཀུ་ཤི་ན་གར་རྩྭ་མཆོག་གྲོང་ལ་ཡ་ཨ་ནི་མེ་མཆོད་ཕུལ་ཚར་བ་དང་ཨ་ནི་རིང་བསྲེལ་དེ་ཚོ་ཨ་ནི་རྒྱལ་པོ་བརྒྱད་ལ་ཡ་བགོ་བཤའ་བརྒྱབ་པ་རེད་བ། དེ་བཞག་ཡོད་རེད་ཟེར་ཞེས་ཞུ་གི་འདུག་ཁ་ཤས་ཞུས་པ་ཡིན་ན་ཨ་ནི་དེ་ལ་ཡ་འོད་སྲུང་མཆོག་གི་རིང་བསྲེལ་རེད། སྐུ་འབུམ་རེད་ཟེར་ཞེས་ཞུ་གི་འདུག་གང་ལྟར་མ་ལྟར་དེ་ལ་ཡ་ད་རེས་ཁ་སང་Buddha Relic Stupa ཟེར་བྱས་ཨ་ནི་Google Map ནང་བཀོད་བཞག་ཨ་ནི་དེ་ནས་མར་ཡོང་བ་ཡིན་ན་དེ་ད་གིན་ང་ཚོ་རྫིང་བུ་ཆུང་ཆུང་ཞིག་མཐོང་སོང་ཨ། ཨ་ནི་དེ་ནས་ཡར་སྒང་ལ་ཡ་གཟིགས་པ་ཡིན་ན་ནུབ་ལྷོ་དགོངས་དག་བྱང་ཕྱོགས་ལ་ཡ་གཟིགས་པ་ཡིན་ན་སྒང་ལ་ཡ་གཟིགས་པ་ཡིན་ན་ཨ་ནི་ཆོས་རྒྱལ་མྱ་ངན་མེད་རྒྱལ་པོ་ཨ་ཤོ་ཀ་གིས་ཨ་ནི་རྡོ་རིང་བཞེངས་བཞག་ཨ་ནི་རྡོ་རིང་བཞེངས་ས་ད་ག་རང་དེ་ཨ་ནི་རྩ་ཆེན་པོ་ཡིན་ཟེར་ཞེས་ཞུ་གི་ཡོད་རེད་བ། མཆོད་རྟེན་དེ་ཨ་ནི་གཟིགས་ཤོག་ཨ། དེ་འདུག་བ། མཆོད་རྟེན་དེའི་ལྷག་མ་Google Map ནང་གཟིགས་པ་ཡིན་ན་གཡས་གཡོན་དེ་ཚོ་ལ་ཡ་རྒྱ་སྐད་ཀྱི་ཨ་ནི་ཡིག་ཚང་དང་དེ་མཆོད་རྟེན་ལྷག་མ་དེ་ཚོ་མཇལ་གྱི་འདུག་བ། ཝེ་ཤ་ལི་སྟུ་པ་ཡངས་པ་ཅན་ཡུལ་ཡངས་པ་ཅན་གྱི་མཆོད་རྟེན་དང་ནི་ཆོས་རྒྱལ་མྱ་ངན་མེད་པའི་རྡོ་རིང་དེའི་ནང་ལོགས་ལ་ཡ་འགྲོ་ཡ་དེ་ད་གིན་ང་ཚོ་སངས་རྒྱས་ཀྱི་རིང་བསྲེལ་ཡོད་རེད། ཡང་མིན་ན་འོད་སྲུང་ཆེན་པོ་མཆོག་གི་ཨ་ནི་རིང་བསྲེལ་ཡོད་རེད་ཟེར་ཞེས་ཞུ་ཡས་མཆོད་རྟེན་དེ་ནས་སྒང་ལ་ཡར་འགྲོ་དགོས་འདུག་བ། མོ་ཊ་ཞོན་བྱས་ལེ་བར་2་ཀི་ལོ་མི་ཊར་2་ནང་ལོགས་ལ་ཡར་འདུག་དེ་གཟིགས་དང་མཆོད་རྟེན་ལྷག་མ་དེ་འདྲས་རེད་ཤག་མཆོད་རྟེན་དེ་ཆེན་པོ་ཞིག་འདུག་མཆོད་རྟེན་ཉམས་རྒུད་ཞེ་དྲག་འགྲོ་མི་འདུག་གཡས་གཡོན་ལ་ཡ་མཆོད་རྟེན་མང་པོ་འདུག་ཕལ་ཆེར་དེ་ཚོ་དགྲ་བཅོམ་པ་ཡི་མཆོད་རྟེན་མེད་ན་བསམ་གྱི་འདུག་དེའི་གནས་དེ་ལ་ཡ་ཆ་མཚོན་པ་ཡིན་ན་སངས་རྒྱས་ཀྱི་དབྱར་གནས་བཞུགས་ས་ཅིག་རེད་ཟེར་ཞེས་ཞུ་གི་འདུག་སྐབས་དེ་དུས་ཙམ་པ་ལ་ཡ་དེ་ལ་ཡ་སྤྲེའུ་གི་སྡེ་མང་པོ་ཡོད་ས་རེད། སྤྲེའུ་གི་རྒྱལ་པོ་འདྲ་བོ་ཅིག་ཡོད་རེད་བ། དེ་གིས་ཨ་ནི་སངས་རྒྱས་ལ་ཡ་སྦྲང་རྩི་ཕུལ་རེད་ཟེར་ཞེས་ཞུ་གི་འདུག་གཟིགས་དང་། འདི་མདུན་དེ་ལ་ཡ་རྫིང་བུ་ཆུང་ཆུང་ཞིག་འདུག་རྫིང་བུ་ཆུང་ཆུང་དེ་ལ་ཡ་ཨ་ནི་སངས་རྒྱས་ཀྱི་སྐུ་བསིལ་རེད་ཟེར་ཞེས་ཞུ་གི་འདུག་གཟུགས་པོ་མ་བསིལ་སྔོན་ལ་ཡ་སྤྲེའུ་དེ་ཚོ་གིས་རྫིང་བུ་བཟོས་རེད་ཟེར་ཞེས་ཞུ་གི་འདུག་ཨ་ནི་ཨ་ཤོ་ཀ་གི་རྡོ་རིང་དེ་བསྡད་འདུག་བ། ཆོས་རྒྱལ་མྱ་ངན་མེད་རྡོ་རིང་གི་འགྲམ་ལ་ཡ་གཟིགས་དང་དེ་དགྲ་བཅོམ་པའི་གི་མཆོད་རྟེན་མང་པོ་འདུག་དེ་རྡོ་རིང་དེ་དམིགས་བསལ་གསལ་ཁ་དེ་འདྲའི་དམིགས་བསལ་གང་ཡང་མི་འདུག་རྡོ་རིང་ཡག་པོ་ཞེ་དྲག་གནས་ཤག་ཨ་ནི་གཡས་གཡོན་གྱི་ཡུལ་ལྗོངས་གཟིགས་དང་མཆོད་རྟེན་བྱས་ཏེ་རྡོ་རིང་ཡག་པོ་ཞེ་དྲག་འདུག་གཟིགས་དང་། དེ་རྡོ་རིང་ཧ་ལས་པའི་ཡག་པོ་ཡོད་རེད། དེ་ལ་ཡ་ཨ་ནི་དམིགས་བསལ་གྱི་གོད་ཆག་དེ་འདྲ་བྱུང་ཡོད་ས་མ་རེད། གཟིགས་དང་། རྒྱ་གར་དབུས་གཞུང་གི་ཨ་ནི་གནའ་རབས་ཀྱི་རྟེན་སྲུང་སྐྱོབ་བྱེད་མཁན་དང་དེ་ཚོས་ཀྱིས་ཡག་པོ་ཞེ་དྲག་བདག་པོ་རྒྱག་ཤག